ལའོ། ཨ་ནི་པཱ་ལགས་ཀྱིས་ད་ད་ལན་གྱི་བི་ཌི་ཡོ་འདི་པཱ་ལགས་ཁ་སང་གི་ཨ་ནི་ཆུ་བཞི་སྒང་དྲུག་དམག་ལ་ཡ་ད་དམག་འགྲོ་མྱོང་མྱོང་ཡིན་དུས་ཙམ་པ་ལ་ཡ་པཱ་ལགས་ཀྱི་ཇག་དམག་འདི་གི་པཱ་ལགས་རང་གི་ཨིན་སི་ཌེན་ཊི་གཅིག་འདི་སྒྲུང་འདི་བཤད་རོགས་བྱེད་ད་ལ་ཡ། པཱ་ལགས་འགྲོ་སྐྱོད་འགྲོ་བྱེད་རོགས། ཡ་ལགས་སོ། ཨ་ནི་པཱ་ལགས་ལབ་རོགས་བྱེད་ད་སྒྲུང་འགྲོ་བྱེད་ད། ཨོ་ད་འདི་གི་སྒྲུང་འདི་ཇག་དམག་ལ་འགྲོ་བའི་གི་སྐད་ཆ་འདི་ག་འདྲས་ཟེར་རེད་ཟེར་ན། ད་ང་ཚོ་བརྒྱ་ཤོག་ནུབ་ཤར་ངོས་ཕྱོགས་ལ་བརྒྱ་ཤོག་ལྔ་གི་ནང་ནས་བརྒྱ་ཤོག་ལྔ་གི་ནང་ནས་ཀྱི་མི་10་མི་10་10་འགྲོ་གི་ཡོད་རེད། ད་འདི་མི་10་10་འགྲོ་གི་ཡོད་རེད། བརྒྱ་དཔོན་དང་དགེ་རྒན་ཐེ་བའི་ཅིག་མི་ལྔ་རེད། མི་55། ཨ་ལེ། མི་55་དེ་ང་ཚོ་རྟ་དམག་ལ་འགྲོ་རེད། ཨ་ལེ། ད་དོ་དུས་རྟ་དམག་ཟེར་དུས་ག་ལ་རྟ་ཞོན་ནས་འགྲོ་གི་ཡོད་རེད་ད། ད་དེ་རྟ་ཞོན་ནས་འགྲོ་གི་ཡོད་རེད། དེ་ན་ཨ་ལེ་དང་པོ་གྲ་སྒྲིག་བྱེད་ཡ་དེ་ལ་གང་ཡིན་ཟེར་ན། དཔེར་ན་ང་རང་གི་བརྒྱ་ཤོག་ནང་ནས་ཡིན་པ་ཡིན་ན་དེ་ནི་ང་ཚོ་ག་ལ་རྟ་23་རྩོད་ཀྱི་ཡོད་རེད། ཨ་ལེ། དེའི་ནང་ནས་ཀྱི་ད་ང་ད་ཅི་སྔོན་ལ་བཤད་ད་ག་རང་རེད། མེ་མདའ་བི་རི་ཁ་འཁྱེར་མཁན་དེ་ཉེན་ཁ་ཆེན་པོ་དང་དངོས་གནས་རྟ་ཤུགས་ཆེན་པོ་དང་ཚང་མ་དགོས་ཀྱི་ཡོད་རེད། ས་ཆ་ཐག་རིང་པོ་འགྲོ་དུས། དེ་ཡིན་དུས་གང་ལ་རྟ་23་ནང་ནས་ཀྱི་དང་པོ་ང་རྒྱན་སུ་ཅིག་མ་བརྒྱབ་གོང་ལ་ཀྱི་ང་རྟ་དེ་བདམས་ཡས་ཡོད་རེད། ཨ་ལེ། དེ་བདམས་ཡས་ཡོད་དུས་གང་ལ་ངས་སྟོབས་བཟང་གིས་ལབ་ཀྱི་ཡོད་རེད། རྟ་སྒྲོལ་མ་ཡག་པོ་ཞེ་པོ་ཅིག་ཡོད་རེད། ང་དེ་བདམས་ཀྱི་ཡིན་ལབ་ཡིན། དེ་ནི་ཁོ་ཚོ་གིས་དེ་མ་བདམས། རྟ་འདི་དངོས་གནས་ཁ་ནག་པོ་རེད། སྔས་མ་དེ་རྒྱ་མི་རྩ་ལ་ཕྱིན་ནས་ཀྱི་ཁོས་ཀྱི་མི་ཅིག་ལག་པ་བཅག་ནས་ཀྱི་ད་ལྟ་སྤོག་ར་ཟེར་ཏེ་སྐྱེས་བཞག་ཡོད་རེད། རྟ་དེ་ཁ་ནག་པོ་རེད། དེ་མ་བདམས། ས་ཆ་ཐག་རིང་པོ་ལ་འགྲོ། ག་བར་འགྲོ་དང་ག་བར་མ་འགྲོ་ཧ་གོ་ཡ་མི་འདུག་ད་ད་རེས་འདི་ལ་ཁྱེད་རང་རྟ་སང་ག་མ་ཟེར་ཡ་ཅིག་ཡོད་རེད། རྟ་དཔེ་མི་སྲིད་པ་སྟོབས་ར་ཆེན་པོ་ཞེ་པོ་ཅིག་དེ་བསྡོམས་ས། ད་དེ་ལ་འགྲོ་ཁོ་རང་ཡོད་མ་རེད། རྫོགས་རྐྱང་རྐྱང་རེད། ཨ་ནི་ང་ཚོའི་མི་རྙིང་པ་དེ་ཚོ་གིས་ད་ཁྱེད་རང་རྟ་དེ་བསྡོམས་དང་དངོས་གནས་ཁྱོད་རང་ག་བར་འགྲོ་ཡིན་ན་རྟ་དེ་གིས་ཁྱོད་རང་བསླུ་གི་མ་རེད། རྩ་ནས་ཁྱོད་རང་ག་བ་ཡིན་ན་སྐྱེལ་གི་རེད། དཔེ་མི་སྲིད་རྟ་ཡག་པོ་རེད་ཟེར་ནས་ཨ་ནི་ངས་རྟ་དེ་བདམས་པ་རེད། ད་རྟ་དེ་བདམས་པུ་ར་གྲ་སྒྲིག་བྱས་དུས་གང་ལ་ད་ལྟ་འབའ་པ་རྒན་ཡེ་ཤེས་ཀྱིས་དངོས་གནས་ཁོ་རང་གིས་ང་ཚོ་དམག་མི་55་དེ་ཁོ་རང་གི་སྤྱི་ཁྱབ་ཟེར་ཟེར་ན་གི་ཁོ་འབའ་པ་རྒན་ཡེ་ཤེས་སྤྱི་ཁྱབ་ནང་ལ་བསྡད་ཡོད་རེད། དེ་ལ་ང་ཚོ་པུ་ར་ཐུ་རུ་འཛོམས། ཨ་ནི་འབའ་པ་རྒན་ཡེ་ཤེས་ཀྱིས་དངོས་གནས་དྲང་གནས་ང་ཚོ་རྒྱ་ལ་དངོས་གནས་ར་འདི་འདྲ་བསད། ཨ་ནི་ང་ཚོ་ལ་པར་ཊི་འདྲ་པོ་བཏང་། ཨ་ནི་ང་ཚོ་ལ་གསེར་གྱི་གསེར་སྦྲང་རེ་རེ་སྤྲད་རེད། ད་གསེར་སྦྲང་རེ་རེ་སྤྲད་དུས་གང་ལ་དངོས་གནས་དྲང་གནས་ཡིན། ད་དམག་མི་ཚང་མས་ཀྱི་ད་ད་རེས་འདི་གསེར་སྦྲང་འདི་ཁྱེད་རང་ཚོ་དངོས་གནས་ག་རེ་བྱེད་ཡ་རེད་ཟེར་ན། ཁྱེད་རང་ཚོ་ས་ཆ་ཁུག་ཀྱོག་དེ་འདྲ་ལ་སླེབས་པ་ཡིན་ན། ཨ་ནི་འདི་གསེར་སྦྲང་འདི་ཁྱེད་རང་ཚོ་གཏོར་ནས་ཟ་ཆོག་གི་རེད། ད་འདི་ཟེར་དུས་གང་ལ་དམག་མི་ཚང་མས་ཀྱི་ཡ་ད་ད་རེས་དངོས་གནས་དྲང་གནས་ཡིན། ང་ཚོ་དམག་ཞིག་དངོས་གནས་རྒྱ་དམག་ཤུགས་ཆེན་པོ་ཅིག་རེད་ཤག་ཟེར་ནས་ཀྱི་དམག་མི་ཚང་མ་ནང་ཚོགས་ལ་འདི་བཤད་པ་རེད། ད་ད་རེས་དངོས་གནས་རྒྱ་མི་དང་མཉམ་དུ་འཛིང་ཡས་རང་རེད་ཤག་ཟེར་ནས་ཀྱི། ད་ཕ་གི་ལ་བྱང་ངོས་ཕྱོགས་འདོད་པ་ལ་འདི་ཟེར་ས་ཅིག་ཡོད་རེད། ད་འདི་ག་རེ་ཟ་ཁོའི་མིང་འདི་དམག་སྒར་ཅིག་ཡོད་རེད། རྒྱ་མི་གི་དམག་སྒར་ཅིག་བྲག་རྒྱལ་པོ་ཟེར་དེ་ལ། ཨ་ལེ། བྲག་རྒྱལ་པོ་གི་དམག་སྒར་འདི་གཏོར་ག་འགྲོ་དགོས་རེད་ད། རྒྱ་མི་དམག་སྒར། ཨ་ལེ། ཨོ། ད་ཅི་གཏོར་ག་འགྲོ་དགོས་ཟེར། དེ་ནས་ང་ཚོ་ལ་དངོས་གནས་འབའ་པ་རྒན་ཡེ་ཤེས་ཀྱིས་ང་ཚོ་ལ་གྲ་སྒྲིག་དེ་ཚོ་པུ་ར་བྱས། ཨ་ནི་དུ་རུ་བསྡད། ད་དེ་ནས་ང་ཚོ་རྟ་པ་55་དེ་དེ་ཕྱིན་རེད། ད་དངོས་གནས་འགྲོ་འགྲོ་འགྲོ་ནས་ཀྱི་དེ་ནས་དཔེ་ད་ཁོ་རང་ཕ་གི་ལ་ས་ཆ་ཅིག་ལ་སླེབས་རེད། ས་ཆ་ཅིག་ལ་སླེབས་དུས་སྒང་ལ་དེ་ནས་རྟ་དེ་ཚོ་རྒྱ་མར་གློད་ནས་བཞག་རྟ་མར་གློད་ནས་བཞག་ཡོད་རེད། དེ་ང་ཚོ་གི་སོ་པ་མི་གཉིས་ཀྱིས་ཡི་གེ་རི་ཙོག་ཙོག་ཅིག་སྒང་ལ་བཞག་ཡོད་རེད། ད་ཁོ་ཕ་ནས་ཀྱི་དར་ལྕོག་དམར་མོ་ཅིག་བསྟན་ཡོང་གི་འདུག་ཨ་ལེ། ད་དར་ལྕོག་དམར་མོ་དེ་དགའ་མ་སོང་དགའ་མ་སོང་ཁོ་རེ་ཟེར་དུས་སྒང་ལ་ཨ་ནི་དེ་ག་ཚོད་འདྲེན་གྱི་མི་གཉིས་པོ་དེ་ནི་མི་གཅིག་རྒྱུག་ཤར་གློད་ནས་མར་ཡོང་གི་འདུག་ང་ཚོའི་རྩ་ལ། ཨ་ལེ། ད་མར་ང་ཚོའི་རྩ་ཁྲིད་དེ་སླེབས་པ་དང་ག་རེ་འདུག་ག་རེ་འདུག་ཟེར་དུས་སྒང་ལ་ཁོ་ཞེ་ཐག་ཆོད་ནས་ཀྱི་པས་བརྒྱ་འདུག་བརྒྱ་འདུག་རྐྱང་རྐྱང་བཤད་བསྡད་ཀྱི་འདུག་བརྒྱ་ག་ཚོད་འདུག་ཟེར་ན་བརྒྱ་འདུག་བརྒྱ་འདུག་ཟེར་གྱི་འདུག་དེ་འདྲ་བྱས་ནས་ཡ་ཟེར་ད་དགའ་མ་སོང་ཟེར་ནས་ཀྱི་ང་མེ་མདའ་བི་རི་ཁ་ཁུར་ནས་ཀྱི་དེ་ཚོའི་ཕྱོགས་ལ་རྒྱུགས་ཟེར་གྱི་འདུག་ཁོ་ཚོ་ཕར་འགྲོ་སོང་ཚུར་འགྲོ་སོང་། རྟ་དེ་ཚོ་རྒྱ་ཁྱེད་རང་ཚོ་གཟིམ་ཤོག་ལབ་སོང་། རྟ་དེ་ལབ་སོང་། དེ་འདྲ་བྱས་ནས་ཀྱི་ང་ཚོ་གི་མི་15་ཅིག་ད་དེ་ཁོ་གི་བརྒྱ་འདུག་ཟེར་ཡོད་རེད་བ། དེའི་ས་ཆ་དེ་ལ་ང་ཚོ་མི་15་ཅིག་བཏང་སོང་ངས་ལ། ད་ང་ཚོ་གི་གཡས་གཡོན་ཚང་མ་ནས་ས་ཟིན་བསྡད་ཡོད་རེད་བ། མི་15་དེ་འགྲོ་དུས་སྒང་ལ་ཕ་ནས་ཀྱི་ངས་ག་རེ་བྱས་ནས་མི་ང་ཚོའི་རྟ་པ་15་དེ་ཚུར་ལོག་སླེབས་སོང་། ག་རེ་འདུག་ཟེར་དུས་སྒང་ལ་དྲེད་མོང་རེད་ཤག་ཨ་ལེ། དྲེད་མོང་བྱས་ཏེ་ད་མི་འདྲ་བོ་མཐོང་གི་རེད་བ། ཤུགས་ཐག་རིང་པོ་ནས་ལྟ་དུས། དྲན་མེད་ལབ་ན་ག་རེ་པཱ་ལགས་ཡིད་འདྲི། མི་དགོས། ཨ་ལས། མི་དགོས་ཟེར་དགོས་རེད་པ་ད། འོ་འདི་རེད་འདུག་བ། ད་འདི་བྱས་ནི་གི། ག་ག་ཡི་མི་འདུག་དྲན་མེད་རེད་ཟེར། ད་འདི་བྱས་པ་དང་ཁོང་ཚོ་ལོག་ནས་སླེབས་སོང་། ཨ་ནི་ང་ཚོ་རྒྱ་དེ་ནི་ས་ཧྲ་བ་ཧྲུ་བའི་འདྲ་ཅིག་ལ། དེ་ནི་རྟ་ཚོ་རྒྱ་ལ་རྟ་ཁ་ཚོ་སྐྱབས་ཡང་དངོས་གནས་དྲང་གནས་ང་ཚོ་མཚན་ནག་ཁུང་ལ་འགྲོ་ཡིན། འགྲོ་དང་མ་འགྲོ་འགྲོ་ཡིན། དེ་ནས་ད་དགའ་རོགས་ཅིག་ནས་ཀྱི་ཐང་ཀ་ཅིག་འདུག་ཐང་ཀ་ཆེན་པོ་ཅིག་ཐང་ཀ་ཆེན་པོ་ཞིག་འདུག་ད་དེ་ཐང་ཀ་དེ་གི་དཀྱིལ་ལ་ད་རི་འདྲ་པོ་འབུར་དུ་འབུར་དུ་འབུར་དུ་དེ་འདྲ་ཡོང་གི་རེད། དེ་འདྲ་འཕུར་དུ་འབུར་དུ་འབུར་དུ་ཡོང་གི་རེད། དེ་མ་གཏོགས་ཀྱི་ཐང་ཀ་ཐང་རྐྱང་རེད། ད་དེ་རིང་བསྡད་བསྡད་དགོས་རེད་བསམ། ད་གངས་ཞེ་པོ་བབས་ཀྱི་འདུག་ཡ། གངས་དཔེ་བབས་ཀྱི་འདུག་ནས། ད་དེ་རུ་བསྡད་དུས་སྒང་ལ་ད་ཕུ་བོ་ཁྱོད་རང་དེ་རིང་དགོང་དག་ཁྱོད་རང་དུག་ལོག་འཁྱེར་ཆོག་གི་མ་རེད་ད། ཁྱེད་རང་བྱས་ཁོང་ཚོ་མི་གཉིས་བྱས་ཁྱེད་རང་གསུམ་ཕ་གི་ལ་སོ་པ་འགྲོ་དགོས་རེད་ས། སོ་པ་འགྲོ་ནས་འགྲོ་ས་ག་ཡེ་མི་འདུག་ཕར་ཚུར་ཕྱིན་ནས་ཀྱི་མཉམ་དུ་རི་ཁྱུག་ཁྱུག་འདྲ་ཞིག་འདུག་རི་ཁྱུག་ཁྱུག་འདྲ་ཞིག་འོ་དེའི་སྒང་དེ་བསྡད་ཡིན་པ། དེའི་སྒང་ལ་བསྡད་ནས་གཉིད་ཁུག་གི་མི་འདུག་ང་ནི། སྔས་མ་དམག་འཛིང་མྱོང་ནི་ཡོད་མ་རེད་བ། དམག་ལ་འགྲོ་མྱོང་ནི་ཡོད་མ་རེད་བ། ད་དེ་མི། ཁོ་ཚོ་གཉིས་ནི་མི་ཧོར་ཧོར་སུ་གཉིད་རེ་ཅིག་ལོག་བསྡད་ཀྱི་འདུག་དུག་ལོག་ད་གོན་ཡ་ཡོད་མ་རེད། གངས་བབས་ཀྱི་ཡོད་རེད། འདི་འདྲ་བྱས་ནས་ཀྱི་དངོས་གནས་དྲང་གནས་ཡིན། མེ་ཞིག་མར་ལྷག་བྱས་སོ་ཡི་གེ་དེ་རིའི་སྒང་ལ་རི་མཐོན་པོ་ཞེ་པོ་ཞིག་འདུག་རྫ་ནག་པོ་ཅིག་དེའི་སྒང་དེ་ནས་མེ་ཞིག་མར་སླེབས་བྱས་སོང་། དེ་ངས་ཀྱི་ཁོ་ལ་ཝེ་ཝེ་ཝེ་ཟེར་ནས་ངས་ཀྱི་དཀྲུག་དཀྲུག་བཏང་ཡིན་ཁོ་གཉིས་གཉིས་ལ། བཏང་ཡིན་དེ་ནས་ཕ་གི་གི་མེ་མར་སླེབས་བྱས་སོང་ཟེར་ལབ་ཡིན། ད་ཁོ་རེ་ཁྱོད་རང་ཞེད་ཀྱི་ཡོད་རེད་ས་ང་ལ། ཁོ་གཉིས་གཉིས་སྐད་ཆ་བདེན་པ་རེད། ང་རང་ཞེད་ཀྱི་འདུག་ཡ། ཁོ་རང་གཉིས་གཉིད་ཁུག་པ་མ་གཏོགས། ད་འདུག་སེ་བསྡད་ཤག་ཡིན། ད་དེ་འདྲས་བྱས་ནས་ཀྱི་ཡང་། བྱ་ཕི་ནས་ལབ་ཕི་ནས་སུ་ཀོང་ཀོང་ཟེར་ནས་སྐད་བརྒྱབ་ནས་ཀྱི་རི་ད་འདི་རྫ་ནག་པོ་ཅིག་ཡོད་པ། དེའི་སྒང་དེ་ནས་ཀྱི་བྱ་ཅིག་སྐད་བརྒྱབ་ནས་ཡོང་སོང་། རང་ཅག་ཕ་གིར་འགྲོ་སོང་། ངས་ཀྱི་ཁོ་གཉིས་གཉིས་ལ་དཀྲུག་དཀྲུག་བཏང་ཡིན། ད་ཆུ་མེ་འབར་ས་དེ་ནས་ཀྱི་བྱ་ཅིག་ཕི་ནས་སླེབས་སོང་ལབ་ཡིན། ས་ལུང་པ་འདིའི་བྱ་ལ་ལྟ་ཡས་ཡོད་མ་རེད་ས། ཉིན་དང་མཚན་ཡོད་མ་རེད་ས་འདི་ལ། ཨོ། ད་འདི་ངས་ཀྱི་བཤད་དགོས་ཡ་རྒྱུ་མཚན་འདི་ག་རེ་ཡིན་ཟེར་སོང་ན། ང་ཚོ་ལ་བསླབ་བཞག་ཡོད་རེད། གང་ཡིན་ཟེར་ན་མཚན་ནག་ཁུང་ལ་དངོས་གནས་འདི་འདྲ་སེ་མེ་འབར་ར་ལ་སོགས་པ། བྱ་ཕི་ར་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་མཚན་ནག་ཁུང་ལ་གི་དངོས་གནས་དྲང་མི་ཅིག་མེད་ན་མེ་དེ་འབར་གི་མ་རེད། མི་ཅིག་གིས་དཀྲུགས་ནས་མི་ཤེས་གི་བྱ་དེ་འཕུར་གི་མ་རེད། ཁོ་ཉལ་བསྡད་གི་རེད། ཏན་ཏན་དགྲ་གི་དོགས་པ་བྱེད་དགོས་རེད། དེ་ངས་ཁོ་ཚོ་གཉིས་ལ་ལབ་ཡིན་པ། ཨ་ནི་ཁོ་ཚོ་གཉིས་ཀྱི་དངོས་གནས་བྱ་དེ་འདྲ་ད་དངོས་གནས་ཉིན་མཚན་ཡོད་མ་རེད་ཟེར་གི་འདུག་མེ་འདུག་མེ་དེ་འདི་འདྲ་སེ་མར་སླེབས་བྱས་སོང་ཟེར་དུས་ནི་ཁྱོད་རང་ཞེད་པ་རེད་ཟེར་གི་འདུག་ཁོའི་སྐད་ཆ་ཁོ་གཉིས་བདེན་པ་རེད། ང་ཞེད་གི་ཡོད་རེད། ཡིན་ནའི་དེ་ནི་ངས་ཀྱི་དངོས་གནས་ང་རང་ལ་བསླབ་སྐྱོག་གི་སློབ་སྦྱོང་སྤྲད་སྐྱོག་ཅིག་ཡོད་རེད་པ། འདི་ངས་བེད་སྤྱོད་བྱས་རེད། ཨ་ནི་དེ་འདྲ་བྱས་ནས་ཀྱི་ཨ་ནི་ཆུ་ཚོད་6་པ་ཟིན་སོང་། ཆུ་ཚོད་6་པ་ཟིན་པ་དང་མ་ང་ཚོ་བརྗེ་པོ་རྒྱག་མཁན་གྱི་མི་སླེབས་སོང་། སླེབས་པ་དང་ང་ཚོའི་རྒྱག་དཔོན་དེ་གིས་ང་ལ་ཇ་དང་མོག་གང་ཅིག་ངའི་ལག་པ་ལ་བཞག་སོང་། དེ་བཞག་དང་ཕུ་བོ་ཁྱོད་མེ་མདའ་ཁུར་འདི་ནས་མར་ཤོག་དང་ས། ཨ་ནི་ང་དེ་ནས་མར་འགྲོ་ཡ་འཁྱག་མ་བྱུང་ང་ས། འཁྱག་ནི་ད་མི། དངོས་གནས་ཡིན་ཨུ་རི་རེད། དཔེ་མི་སྲིད་པ་འཁྱག་སོང་། དེ་ཡིན་ན་འཁྱག་སོང་ཟེར་ནི་གི་ཕན་ཐོགས་ཡོད་མ་རེད་བ། འཁྱག་མ་སོང་ལབ་ཡིན། ཨ་ནི་རྒྱག་དཔོན་དེ་གིས་ང་གཉིས་གཉིས་དེ་ནས་མར་འགྲོ་ཡིན། དེ་རྒྱག་དཔོན་དང་ང་གཉིས་གཉིས་ཀྱི་རྒྱག་དཔོན་གྱི་དེ་ནས་དཔེ་ལྟ་ཁོ་རང་དངོས་གནས་འདི་གི་འོག་དེ་ལ་པ་གད་པ་འདུག་ག་ས་གད་རོ། དེ་ནས་མར་དངོས་གནས་དྲང་གནས་དབྱར་ཁ་འདུག་བ་རྒྱ་མི་དེ་ནས་ཕར་ཉལ་བསྡད་ཀྱི་ཡོད་རེད་ས། ཨོ། ཨ་ནི་མི་ལམ་འགྲོ་ས་འདི་ད་མཇུག་གི་ངས་མེ་མར་སླེབས་བྱེད་ས་དེ་གི་ཡ་སྒང་ལ་ཡ་འགྲོ་དགོས་རེད་ས་མི་ལམ་འགྲོ་ན། ད་རྟ་ལམ་འགྲོ་ས་འདི་དེ་ནས་ཚུར་རེད་ས། ད་དོན་དུ་ང་ཚོ་དེ་འདྲ་བྱས་ནས་འགྲོ་དགོས་རེད་ད་ས། ཡ་ཡ་ལ་ཡིན། ད་དེ་ནས་རྒྱང་ཤེལ་རྒྱབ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 ་སོང་། ཕུ་བོ་ཁྱོད་རྒྱང་ཤེལ་རྒྱོབ་དང་ས། ཡ་ལ་ཡིན། ངས་རྒྱང་ཤེལ་རྒྱབ་ཡིན་ད། ད་ངས་ཀྱི་ནི་རྒྱང་ཤེལ་དེ་གི་མཐོང་གི་མི་འདུག་ལ་ཡིན། ང་རང་མགོ་ཡུ་འཁོར་གི་འདུག་ལ་ཡིན། སྐྱུག་སྨན་རྒྱག་གི་འདུག་ལ་ཡིན། ང་རང་མིག་གི་དེ་ཡག་ག་འདུག་ལ་ཡིན། ངའི་མིག་གི་ནི་ཁ་ཁའི་མཐོང་གི་མི་འདུག་ལ་ཡིན་དེ་ལ། ང་མིག་དཔེ་མི་སྲིད་གསལ་པོ་ང་གི་ཡོད་ལ་ཡིན། ད་དེ་རྒྱང་ཤེལ་དེ་གི་ད་ང་ཞེ་སྨན་རྒྱག་གི་འདུག་ལ་ཡིན། མགོ་ཡུ་འཁོར་གི་འདུག་ལ་ཡིན། ང་གོ་བ་མི་འདུག་ལ་ཡིན་དེ། ཡ་ས། ད་དེ་འདྲ་བྱས་ནས་གི་ཡ་ད་ཕུ་བོ་ཁྱོད་དེ་ནས་ཡར་ཤོག་ཤིག་རྟ་དེ་ཚོ་མར་ཡོང་གི་འདུག་དེ་ཡར་ཁ་ལོག་ཤོག་ས། ཡ་ལགས་སོ་ལ་ཡིན། དེ་ཡར་ཚོས་དེ་ན། བོད་ལ་ཕྱི་འབིགས་ཟེར་ས་ཉལ་ས་བསྡད་ས་ཅིག་ཡོད་རེད། ཕྱི་འབིགས་ཕྱི་འབིགས་ཟེར་ཅིག་དེ་འདྲས་ཅིག་གི་ས་དམར་ཀོང་ཀོང་རེད་འདུག་དེའི་སྒང་ལ་ང་རྐུབ་བཀྱག་རེ་ཅིག་བྱས་ནས་བསྡད་ཡིན། ཨ་ལས། རྐུབ་བཀྱག་ཅིག་འདུག་ཟེར་བྱས་བསྡད་ཡིན། དེ་ནས་ང་ཚོ་གི་སོ་པ་མི་15་ཅིག་དེ་ནས་ཕར་འགྲོ་གི་འདུག་སྔས་ལ། ང་ཚོ་གི་མི་ང་ཚོ་སྐར་མ་15་གི་སྔས་ལ་ཁོ་ཚོ་སྔས་ལ་འགྲོ་བ་རེད། དེ་འགྲོ་བ་ད་ཧྲབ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 ་འགྲོ་ངའི་མིག་གིས་མཐོང་སོང་། དེ་འདྲ་བྱས་ནས་ཏག་ཏག་ཏག་ས། ཏག་ཏག་ཏག་ཟེར་ད་ད་དེ་འདྲའི་མི་དེ་ཚོ་ག་རེ་བྱེད་དགོས་རེད། ད་ལྟ་ཡི་དེ་ནས་རྒྱ་མི་འཁྲིས་ལ་ཡོད་རེད། ད་ཁོ་ཚོ་ད་དུང་རི་དྭགས་ལ་མེ་མདའ་བརྒྱབ་བསྡད་འདུག་བསམ་ནས་ང་རང་སྣང་བ་ངོ་ལ་དེ་འདྲ་རེ་ཅིག་ཤར་སོང་། དེ་འདྲ་བྱས་ནས་ཏག་ཏག་ཏག་ས་འོ་ཡི་ཡ་བྱུང་ང་། རྟ་དེ་ཚོ་དངོས་གནས་ངས་རྟ་འཇུས་ཟེར་གི་འདུག་ཁོས་རྟ་འཇུས་ཟེར་གི་འདུག་ཨ་ལས་རྟ་འཇུས་མ་ཐུབ་ཀྱི་དཀའ་ངལ། ཨོ་ཡ་ད་དེ་འདྲ་ཅིག་ནས་གཅིག་བརྒྱབ་དང་མ་བརྒྱབ་ཅིག་ལ་གཅིག་བརྒྱབ་བཞག་གི་སྒང་དེ་ལ་ཨོ་ཡ་བྱུང་། ད་ཞོགས་ཀས་འདུག་སེ་བྱས་པ་ཡིན་ན་ཞོགས་ཀས་ཆུ་ཚོད་6་པ། 6་དང་ཕྱེད་ཀ་དེ་འདྲས་ཅིག་མེད་འགྲོ་བསམ་གི་འདུག་ཉི་མ་ཤར་ཚོད་རེད་བ། འོ་དེ་ངས་ཚོད་དཔག་དེ་རྒྱག་གི་ཡོད། གཞན་ང་ཆུ་ཚོད་ནི་ཡོད་མ་རེད་བ། དེ་འདྲས་ཅིག་ནས་ཀྱི་དངོས་གནས་ཅིག་རྒྱབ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 ་བྱེད་དུས་སྒང་ལ་ཨ་ནི་མི་འགའ་ཤས་ཀྱི་དཔེ་འགའ་ཤས་ཅིག་ད་བཀྲ་ཤིས་ཚེ་རིང་འབར་རྩ་ཟེར་མཁན་ཅིག་ཡོད་རེད། སྡེར་སྐད་རེད་ཁོ། ད་ཁོ་གི་དངོས་གནས་དྲང་གནས་ཡི་ཅིག་རྒྱབ་བཞག་གི་སྒང་དེ་ལ་དངོས་གནས་དྲང་གནས་ཡ། བུ་ཁོ་རེ་ཁྱོད་མིག་ལྟ་ཨ་ཟེར། ངས་མདའ་ལྔ་རྒྱག་དགོས་ཕོག་གི་འདུག་ག་མི་འདུག་ལྟ་ཟེར་ཁྱོད། ད་ཁོས་གི་མདའ་ལྔ་རྒྱབ་ཟེར། ཡ་བུ་ཁྱོད་རྒྱབ་ད་ཟེར། མདའ་ལྔ་ཁྱོད་ཕོག་གི་འདུག་ག་མི་འདུག་ལྟ་དགོས་ཟེར། དེ་འདྲའི་ཅིག་ནས་གི་ཁོ་ལ་མདའ་ཕོག་འདུག་ག་སུ་རེད། བཀྲ་ཤིས་ཚེ་རིང་འབར་རྩ་ཟེར་མཁན་དེ་ལ། ཨ་ལས། ད་ཁོ་ཕོག་ག་ད་ཨ་ནི་རོགས་པ་གི་ད་ཝེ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 ་ད་འགྲོ་འགྲོ་འགྲོ་ཁྱོད་རྨས་འདུག་མདའ་ཕོག་ཤག་ཟེར་ལབ་འདུག་ག་ལབ་དུས་སྒང་ལ་གི་ཁྱོད་སྣང་དག་མ་དགོས་ཟེར་ང་། ཡང་འཛིང་བསྡད་དུས་སྒང་ལ་ཡང་བསྐྱར་མདའ་ཕོག་སོང་ཁོ་ལ་མདའ་གཉིས། ད་དེ་ཕོག་དུས་སྒང་ལ་ད་འགྲོ་བས་ཁྱོད་མདའ་གཉིས་ཕོག་ཤག་ད་འགྲོ་འགྲོ་ཟེར་དུས་སྒང་ལ་དེ་ནི་ཁོས་གི་མེ་མདའ་རུ་བསྟན་ནས་གི་ད་ཁྱོད་ཁྱོད་རང་བསམ་བློ་བཏང་ཨ་ཟེར། ང་རང་བསྡད་རང་བཞག་ཤོག་ཟེར། ད་དེ་ཡིན་དུས་སྒང་ལ་ཨ་ནི་ཁོས་གི་ག་རེ་བྱས་ཟེར་དུས་སྒང་ལ་ཁོ་ད་ཡོང་འགྲོ་གི་རེད་བ་མི། ད་འགྲོ་དུས་སྒང་ལ་ཕྱིར་འཐེན་བྱེད་ཡ་རེད་བ་ད་ཁ་ཤས། ཕྱིར་འཐེན་བྱེད་དུས་སྒང་ལ་ཨ་ནི་ཚུར་ཚུར་དེ་ནས་གི་དེ་ནི་རྒྱང་ཤེལ་རིབ་འདི་འདྲ་ཟེར་ནས་ཁ་པར་ཡོད་དུས་སྒང་ལ་ཁོས་གི་རྒྱང་ཤེལ་འདི་འདྲ་ཟེར་བརྒྱབ་བསྡད་དུས་སྒང་དེ་ལ་ད་ཁོས་ག་རེ་བྱས་པ་རེད། བཀྲ་ཤིས་ཚེ་རིང་འབར་རྩ་ཟེར་མཁན་དེ་གི་ལག་འབམ་ལག་འབམ་ཡོད་རེད། ལག་འབམ་ལག་འབམ། གྷི་རེ་ནེཌ། ལག་འབམ་འདི་དངོས་གནས་འདི་ནས་གི་པིང་འདི་ཚུར་པིག་བཞག་ན་ག་ཡི་བྱེད་ཀྱི་མ་རེད། འདུག་སེ་བསྡད་པ་ཡིན་ན། རྒྱག་མ་དགོས་ན་ཡང་འདི་པིང་འདི་བླུགས་བཞག་ན་འགྲིག་གི་རེད། ད་འདི་འདི་འདྲ་བྱས་སོང་ན་འབར་གི་རེད། ཁོས་གི་འདི་པིག་གྲོད་ཁོག་ནང་ལ་འོག་ལ་འདུག་སེ་འཛུལ་ནས་གི་ད་རྦད་དེ་ཁོ་རང་ཤི་བ་ཡིན་མདོག་མདོག་བྱས་ནས་བསྡད་བཞག་འདུག་བ། ཨ་ལས། རྒྱ་མི་བཞི་ལྔ་ཅིག་ཁོ་གཟིམ་ཁང་ཡོང་བ་དང་རྦད་དེ་ཁོ་རང་མཉམ་དུ་འབར་བཞག་རེད། ཨ་ལས། ཨོ། ད་བོད་པའི་མི་ལ་དངོས་གནས་དྲང་གནས་ཡིན། ད་དཔའ་བོ་ར་ད་དེ་ཚོ་ད་རྦད། བློ་ཁོག་ལ་བློ་ཁོག་ལ་བློ་ཁོག་ལ་ད་དེ་ཚོ་ད་དངོས་གནས་བློ་ཁོག་ཨ་ཅག་བུམ་ཆུང་གི་པཱ་ལགས་རེད། ཨོ། མ་ར། ཁྱོ་ག་ཡིན་གྱི་རེད། ཨ་ཅག་བུམ་ཆུང་གི་རེད། ཨ་ལས་ཡ་ཡ། ཨ་ནི་ཨོ་དེ་འདྲ་ཡིན་དུས་སྒང་ལ་གི། ད་ང་ཚོ་བོད་པའི་གི་ད་ང་རང་ཡིན་ན་དེ་ནས་དེ་འཛིང་བསྡད་དུས་སྒང་ལ་དངོས་གནས་དྲང་གནས་ཡིན་ཨ་ཙི། མདའ་ཞིག་དང་དེ་འདྲ་སེ་སིའུ་སིའུ་འགྲོ་གི་འདུག་རྡོ་བ་ལ་ད་དངོས་གནས་སྲན་མ་སྔོ་སྔོ་བྱས་ནས་ཕག་ཕག་བསྡད་ཀྱི་འདུག་དེ་འདྲའི་བྱས་ནས་གི་དངོས་གནས་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཡི་གེ་སྒང་ནས་མར་ཕེབས་ནས་གི་རྦད་དེ་ཁོ་རང་དེ་འདྲའི་སེ་ན་བཟའ་དམར་མོ་ཁོ་རང་ང་རང་གི་དེ་འདྲའི་མཇལ་སོང་། ད་ད་ལྟ་ཡིན་ན་ང་རང་མགོ་ཚོས་གི་མི་འདུག་རྒྱལ་བ་རིན་པོ་ཆེ་དངོས་གནས་ཕེབས་པ་ཡིན་ན་ང་རང་ཞལ་ནས་གི་དེ་འདྲ་ཡིན་ན་ད་ལྟ་ང་རང་མགོ་ཚོས་གི་མི་འདུག་ཡིན་ནའི་དོ་དུས་སྒང་ལ་གི་ང་ཚོ་གི་མི་བཞི་བསད་སོང་། ཨ་ལས། ཨོ། ཕག་ལ་ག་ཚོད་བསད་པ་རེད་ཟེར་ན། ད་ང་ཚོ་གི་གྲངས་ཀ་དེ་ཡ་ཡོད་མ་རེད། ཁྱེད་རང་ཚོ་དམག་ལ་འགྲོ་མ་མྱོང་གི་འདི་ཚོ་གི་དངོས་གནས་དྲང་གནས་ཁྱོད་ག་ཚོད་བསད་པ་ཟེར་གི་འདུག་བ། ད་ང་ཚོ་དམག་ཐོབ་ཡོད་ན། ད་ང་ཚོས་རོ་དེ་གྲངས་ཀ་རྒྱག་གི་ར། དམག་ཐོབ་ཡོད་མ་ར་དམག་ཤོར་རེད། དམག་ཤོར་དུས་སྒང་ལ་ང་ཚོ་ད་བྲོས་པ་རེད་བ། ད་ཕྱིར་འཐེན་ཟེར་དུས་སྒང་ལ་བྲོས་པ་ཟེར་གི་རེད་བ། འོ་དེ་གྲངས་ཀ་རྒྱག་ཡས་བྱུང་ཡོད་མ་རེད། བསད་ལ་མང་པོ་བསད་རེད། ད་ག་པ་ག་མ་རེད། ད་ཡིན་ནའི་ཡང་བཤད་ཚུལ་འདྲ་བོ་ད་ཏོག་ཙམ་གི་ཧ་གོ་རྒྱུ་རོབ་ཚོད་འདྲ་བོ་བྱས་ནས་མི་ཕར་ཕྱོགས་མི་10་བསད་རེད་20་བསད་རེད་ལབ་ཡ་དེ་འདྲའི་སྐད་ཆ་ཡོང་གི་ར། འོ་ད་དེ་འདྲའི་གི་བཤད་པ་ཡིན་སོང་ན་དངོས་གནས་ཡིན། དེའི་སང་ཉིན་གནངས་ཉིན་ཁོ་ལ་ང་ཚོའི་རྒྱ་ཤོག་ལ་ཕར་སླེབས་བྱེད་དུས་སྒང་ལ་དེ་ལ་གི། ང་ཚོའི་རྒྱ་ཤོག་ནང་ལོགས་ལ་དགེ་རྒན་ལ་རི་ཁྲོད་པ་ཅིག་ཡོད་རེད། རི་ཁྲོད་པ་དེ་རྟག་པར་གསར་འགྱུར་ཉན་ག་ལ་མི་ཚང་མ་དུ་རུ་འགྲོ་གི་རེད། གསར་འགྱུར་ཉན་ག་ཨ་ལས། ད་དོ་དུས་སྒང་ལ་རྒྱ་མི་གི་སྐད་ཧ་གོ་མཁན་དེ་འདྲ་ཡོད་རེད། ད་ཁོང་ཚོས་གི་ལབ་གི་འདུག་ས། ད་རེས་ལོག་སྤྱོད་པ་གི་དངོས་གནས་ང་ཚོའི་མི་70་ཙམ་ལ་རྨས་སྐྱོན་བཏང་སོང་། ཨ་ལས། ད་དེ་རྩིས་ཅིག་རྒྱབ་དུས་སྒང་ལ་སྒོར་མོ་རང་རེད། མི་70་ཟེར་དུས་སྒང་ལ་མང་པོ་རེད་བ། ཡ། ང་ཚོ་མི་ལྔ་དྲུག་ག་ག་ཡི་མ་རེད་བ། ཨོ། ད་དེ་འདྲས་ཅིག་དངོས་གནས་དྲང་གནས་ཡིན། རྒྱ་མི་གི་ཁ་ནས་བཤད་ཀྱོག་གི་སྐད་ཆ་རེད། ཨ་ལས། ད་པཱ་ལགས་རང་གི་མི་ག་ཚོད་བསད། བྱས་ཙང་ཟེར་གི་མི་འདུག་ང་གིས་བསད་པ་ཡིན་ཟེར་ནས་གི་འབོར་ཤོབ་བཤད་པ་ཡིན་ན་ད་དངོས་གནས་ཡིན། ངས་རྒྱག་ཐེངས་གཅིག་ལ་ཟླ་20་འགྲོ་གི་ཡོད་རེད། དེ་ནི་དངོས་གནས་དྲང་གནས་མི་གཅིག་དང་གཉིས་གསུམ་ཞིག་གིས་ཚད་གི་མ་རེད་བ། ད་ཁྱེད་རང་ཚོ་བསམ་བཏང་དང་། དངོས་གནས། དེ་ཡིན་དུས་སྒང་ལ་ངས་གི་ཁ་གྲངས་འདི་འདྲས་ཞིག་བསད་པ་ཡིན་ཟེར་ར་ལ། རྒྱ་མི་བསད། དེ་མེ་མདའ་ཚུར་ལག་པ་ལེན། བྱས་པ་ཡིན་ན་ད་འདི་པུ་རུབ་རེད། དེ་འདྲའི་ང་ཚོ་ལ་ཡོད་མ་རེད་བ། ཨ་ལས་ད་པཱ་ལགས་འོ་འདི་གི་ལ་གོ་མ་རེད་ད། དེ་མེད་དུས་སྒང་ལ་བསད་100%་རེད་བ་ད་འདི། ཨོ་ཡ། དེའི་སྐབས་ལ་ད་ད་ལྟ་ང་བརྟན་པོ་ཅིག་ང་ལ་བཤད་ཡ་མི་འདུག་ང་རང་དྲན་པ་བརྗེད་ནི་གི། མདའ་200་ཡིན་ན་ཅིག་ང་ཚོ་ལ་ང་ལ་སྤྲད་པ་རེད། དེའི་ནང་ནས་ཀྱི་མདའ་60་ཙམ་མི་ཤེས་ང་ལ་ཁེལ་ཡ་མི་འདུག་ཨ་ལས། དེ་ཡིན་དུས་སྒང་ལ་མདའ་100་དང་། ག་ཚོད་བརྒྱབ་རེད། 150་སྲིད་འགྲོ། ཨོ། ད་དེ་འདྲས་ཅིག་བརྒྱབ་དུས་སྒང་ལ་གི། 200་ར་ནི། ར། 270་ནི་གཅིག་ལ་སོགས་པ་ལ། མེད། ཨོ་ད་དེ་འདྲས་100་དང་200་ཡོད་དུས་སྒང་ལ་160་བརྒྱབ་ཡོད་པ་ཡིན་ན། ཨོ་མདའ་40་མི་ཤེས་ལྷག་མ་སོང་ཨ། ད་མེ་མདའ་དེ་འདྲས་ཅིག་བརྒྱབ་ནས་གི། དངོས་གནས་ཡིན། རྒྱ་བསད་གི་ར། ཡ། དང་པོ་ང་ཚོ་རྒྱ་དེ་ཐ་ང་ཚོ་ག་དམག་ཐོབ་ཇུས་བྱེད་ཀྱི་ཡོད་རེད། ད་ང་ཚོ་དངོས་གནས་དྲང་གནས་གོ་ལག་ལེན་ག་འགྲོ་དགོས། ལག་ཆ་ལེན་ག་ད་དེ་ནས་གི་ལག་ཆ་ལེན་གི་ལེན་གི་མེད་ཟེར་ནས་གི་མི་ཚང་མས་ལག་པ་བརྐྱངས་ཤོག་ལབ་རེད། ལག་པ་བརྐྱངས་ཤོག་ཟེར་དུས་སྒང་ལ་མི་ཚང་མས་ལག་པ་བརྐྱངས་དུས་སྒང་ལ་ང་ཡི་དེ་འདྲས་ཅིག་མ་བརྐྱངས་རང་བརྐྱངས་རེད་བ། ད་ཁ་ཕོ་ཤེས་རེད་བ། དེ་བརྐྱངས་ཚར་མ་ཚར་གཅིག་ལ་དཀོན་མཆོག་གསུམ་པོ་མཁྱེན་ནོ། ཕི་ནས་ཚུར་བེ་ད་ཁོ་རང་རྒྱ་མི་བེ་ད་ཁོ་རང་འདྲ་པལ་འདྲ་པལ་བཏང་ནས། ཨ་ནི་མེ་མདའ་ཁོ་རང་བེ་ད་ཁོ་རང་ཞེ་པོ་ཅིག་བེ་ད་ཁོ་རང་བབས་ནས། ཨ་ནི་དེ་ནས་གི་ད། རྒྱ་དཔོན་དང་དགེ་རྒན་དེ་ཚོ་ད་ང་ཚོ་དམག་ཕྱིར་འཐེན་བྱས་ན་མ་གཞི་ཡོང་ས་མ་རེད་ཟེར་ལབ་རེད། ད་ཕྱིར་འཐེན་ཟེར་ན་དེ་ནི་ད་བྲོས་དགོས་འདུག་ཟེར་ལབ་རེད། དེ་ནི་ང་ཚོ་བྲོས་རེད། ཨོ་ཡ། ཨོ་ཐབས་ཤོག་ཨོ་དེ་འདྲས་དེ་འདྲས་རེད། ད་ཡིན་པ་ཡིན་ན་དེ་ནི་ང་ཚོས་གི་ད་ལྟ་བར་ལ་ངས་གི་བཤད་ཡ་གང་ཡིན་ཟེར་ན། ང་ཚོ་བོད་ཤོར་ཡ་དེ་ཚོ་ཀྱང་དངོས་གནས་དྲང་མི་ལ་བློ་ཁོག་མེད་ནས་ཤོར་བ་དེ་འདྲ་རྩ་བ་ཉིད་ཀྱི་མ་རེད། ད་ཁྱེད་རང་ཚོ། ཨོ་ང་རང་ཚོ་ལ་མི་མེད་བྱས། ལག་ཆ་མེད། དེ་འདྲའི་གི་རྐྱེན་གྱིས་ང་ཚོ་བོད་དེ་ཤོར་འདུག་མི་ཤེས་ཀི། བློ་ཁོག་གོ་མ་འདང་ངས་ཤོར་ཀྱོག་མ་རེད། ད་ངས་གི་དེ་ལ་ངས་མང་པོ་མཐོང་མྱོང་། འོ་ཐུགས་སེ་རེད་ལགས། Thank you, thank you པཱ་ལགས།